མ་ཚོ་ལ་ནི་ངས་བྲིས་བཞག་ཡོད་དེ་ལས་ཤོག་ཅིག་ཡོད་རེད། འདི་ནང་ལ་ད་ཚང་མ་བྲིས་བཞག་རེད། ལས་ཤོག་དེ་མཉམ་དུ་འདི་ནང་བཏང་བཞག་ཡོད། ཨ་ནི་ང་རང་ཚོ་གྲོགས་པོ་ཞིག་དེ་བཏང་སླེབས་སོང་། ཨ་ནི་འདི་བཏང་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ལས་ཤོག་དེ་ནི་ག་བ་ག་བ་ཕེབས་དགོས་མེད། འཕགས་པ་བཞུགས་ཡིན་ཕག་མོ་བཞུགས་ཡིན་ཟེར་ཡ་དང་ཨ་ནི་སྒྲོལ་མ་རང་བྱོན་ཟེར་ཡ་དང་ག་བ་འདུག་མེད། འོ་འདི་ལ་དེ་ཚོ་ཚང་མ་འགྲོ་ས་དེ་ཚོ་ལ་གོང་དེ་ཁ་ཁ་ཁ་ཡོད་རེད། ཁོ་རང་ཚོ་དེ་ཊེག་སི་ནང་ཕྱིན་པ་ཡིན་ན། འོ་འདི་གི་རྩིས་གཞི་ད་ཤར་རྒྱག་ལྟེམ་ཤོས་ག་རེ་ཟེར་ན་ད་ཕ་གི་རེད། ཡུ་ནིན་ཁོ་རང་ནས་འདི་བྱེད་རྒྱུ་རེད། ཡུ་ནིན་ཁོ་རང་ནས་བུག་བྱས་པ་ཡིན་ན་གོང་ཚད་གཅིག་ཁོ་རང་ལ་ཐེབས་ཀྱི་རེད་བ། འོ་འདི་ད་ལམ་ཁ་ལ་འགྲོ་བཞིན་ཡོད་དེ་ནས་ལེན་བྱས་པ་ན་ཁོ་ཚོས་ཁ་ཤས་ཐོབ་དེ་ཆེན་པོ་ལ་ཟེར་གྱི་རེད་བ། ཁ་ཤས་ཆེན་པོ་ལ་དེ་ལྕགས་ཐག་མ་ཤེས་བྱས་ད་ཡིན་གྱི་རེད་བསམ་སྤྲད་བཞག་བྱས་ཨ་ནི་གོང་ཐེབས་པ་མང་པོ་ཤོར་བ་རེད། སྒོར་མོ་500་600་དེ་ཐེབས་པ་འགྲོ་ཁོ་ཚོས་ལེན་བྱེད་དགོས་རེད། འོ་འདི་ཡིན་དུས་གང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡས་དེ་ཕ་ནས་འདུག་ལོན་སྤྲད་སོང་ཨ། ང་རང་ཚོ་ཕ་གིར་ཡང་ད་བོད་པ་ཊེག་སི་བཏང་ཡོད་རེད་མ་ན་ལི་ལ། འོ་ཁོ་རང་ཚོ་གི་འདུག་གསུངས་ཟེར་བ་ཡ། དེ་ཡིན་མིན་གྱི་ལབ་རོགས་བྱས་ས། དེ་འདྲའི་སྤྲད་བསྡད་པ་མང་པོ་ཞིག་མཐོང་ཡོད་རེད་བ། སྙིང་རྗེ་བོད་པ་དེ་ཚོ་དེ་བ་ཡ་ད་ས་འདི་ནས་གནས་མཇལ་བྱས་སླེབས་རེད། ཆུ་རྒྱལ་ཁ་སླེབས་རེད། ཞག་མ་10་15་འདི་འདྲ་བཞུགས་དགོས་རེད། དེ་འདྲའི་ཅིག་བར་རྒྱ་གར་མགོ་སྐོར་དང་པེ་ཤ་དེ་འདྲ་ཆེན་པོ་ཞིག་ལེན་བསྡད་ན་ཨ་ནི་ཡག་པོ་མ་རེད་བ་བསམ་བློ་བཏང་པ་ན། ད་ཆོས་པ་ཡིན་ས་བ་ཅིག་པུ་ར་ཆོས་བྱ་ལི་ག་ཚོད་དགོས་ཟེར་སྤྲད་བཞག་གི་རེད་བ། ད་ཅིག་འགྲིག་མེད་ཅིག་ལ་སྡིག་པ་བསགས་མཁན་འདྲ་བ་བྱེད་དགོས་རེད་བ། ཡང་ན་གནས་མཇལ་ག་རྐང་བཙུགས་སླེབས་རེད་བ། སླེབས་དུས་ཙམ་པ་ལ། གོང་ཚད་ག་དུས་ཡིན་པ་ནས་ཁོ་སྤྲད་ཀྱི་མེད་ལབ་ནས་ན་ཅིག་གནས་མཇལ་ག་སླེབས་དུས་ཙམ་པ་ལ་ཁོ་དེ་ཁྱད་མཚར་བསམ་བསྡད་རེད་བ། འོ་འདི་ཡིན་ད་དེ་སེམས་པ་ཏག་ཏག་མ་བསྡད་མཁན་འདྲ་བ་བྱེད་དགོས་རེད་བ། ཨ་ནི་ལམ་སང་སྤྲད་བཞག་དགོས་རེད། འོ་འདི་ལས་ཡག་ཤོས་ཡུ་ནིན་རང་རེད་ཤག་ཡུ་ནིན་རང་ལ་དེ་ཊེག་སི་བུག་བྱས། ཕ་གིར་ཁོ་རང་ཚོ་ཡུ་ནིན་ཚད་ཏག་ཏག་ཡོད་རེད། ཁོ་རང་ཚད་རྒྱབ་ཤིག་དེ་ཏག་ཏག་ལེན་གྱི་རེད། ག་ས་ཆ་ག་བ་ཕྱིན་རུང་ཁོ་རང་ཚོ་ཁོ་རང་གི་གོང་ཚད་ཏག་ཏག་ཡོད་རེད། འོ་འདི་རེད་ཞུ་ཡས། ཚོགས་པའི་ནང་ནས་ལེན་པ་ནི་དྲག་ཤོས་རེད་ད་ཞུ་ཡས། གཟབ་གཟབ་གནང་རོགས་བྱེད། སྐུ་ངོ་ད་གང་ཅི་ཐོག་ནས་ཡིན་ན་བོད་མི་ཚང་མ་ལ་འོ་ད་ག་རང་ཞུ་ཡས། བཀྲ་ཤིས་བདེ་ལེགས།